ཚང་མ་ཡུ་ཊུབ་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ལྟ་ང་བསྡད་ས་ཞེ་དྲག་འདི་ང་ཚོ་བྷི་རི་སི་བེན་ལ་བོད་པའི་ཟ་ཁང་གསར་པ་ཅིག་སླེབས་ཡོད་རེད། འོ་འདི་ནང་བསྡད་བསྡད་ཡོད། ཨ་ནི་ད་ད་རིང་ད་ལྟ་ཆུ་ཚོད་དང་པོ་ཟིན་འགྲོ་དེ་ཉིན་གུང་ཅིག་ཡོད། ཡིན་ནའི་ད་ང་ཡང་དེ་རིང་ངོ་ནས་མཚན་གནས་ཡོད་ཡོད། མཚན་གནས་བྱས་ཨ་ནི་ཞུ་གི་ཡང་མཚན་གནས་ཚར་བ་དང་ཆུ་ཚོད་ཁ་ཤས་ཤིག་ཉིན་གུང་ཡང་ཉིན་གུང་རྒྱབ་ལ་སྐད་སྒྱུར་གྱི་ལས་ཀ་ཡོད། ཨ་ནི་སྐད་སྒྱུར་གྱི་ལས་ཀ་རྗེས་ལ་ཡང་བསྐྱར་མཚན་གནས་ཡོད། འོ་འདི་གི་ཨ་ནི་ད་རིང་ཉི་མ་འདི་ངས་ཁྱོད་ཚོ་མཉམ་དུ་བི་ཌིའོ་ཀི་ལིབ་ཆུང་ཆུང་ཞིག་ལེན་བྱས་ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཚང་མ་ལོ་བརྙན་ཐུང་སྐྱིད་པོ་ཡོང་བ་ཤོག་ཨ་ནི་སྟོན་གི་རིང་བྱེད་དགོས། མཉམ་དུ་འདི་ལབ་དགོས་བསམ་སོང་། ད་ད་རིང་མདང་དགོང་ཡིན་ན་ང་ཚོ་དགོང་དག་ལས་ཀ་བྱེད་ནས་ཨོ་ཙི་རྒྱུན་རིང་པོ་བསྡད་རེད་བ། དེ་ལ་མཚན་གྱི་ཆུ་ཚོད་12་མ་ཟིན་བར་དུ་ལས་ཀ་བྱས་རེད། ཁ་སང་ང་ཆུ་ཚོད་3་པ་ལས་ཀ་ཚར། ལས་ཀ་ཚར་བའི་རྗེས་ལ་ཨ་ནི་དེ་དགོང་དག་དེ་ལ་ཡོང་དེ་ལ་འཇིགས་བྲལ་ང་ཚོ་ལས་ཀ་བྱེད་དེ་རང་འོ་འདི་མཉམ་དུ་རོགས་པ་རུ་བྱས། ཨ་ནི་མཚན་ཆུ་ཚོད་12་ཆགས་ས་དེ་ནས་ནང་ལ་འགྲོ་ཡང་ཉལ། ད་ཞོགས་སྔ་པོ་ཡར་ལངས་ང་ཚོ་མགྱོགས་པོ་མགྱོགས་པོ་བྷ་རན་ཆི་ཞིག་ཟ་ག་འགྲོ་ཡིན་པ། རོགས་པ་ནས་ཀྱང་ཁ་ལག་ཞིག་ཟ་ག་འགྲོ། ཁ་ལག་ཟ་བྱས་ཨ་ནི་དེ་རྗེས་ལ་ང་ཚོ་ཚང་མ་ཡང་བསྐྱར་བསྡད་ཡོང་། ད་ལས་ཀ་མུ་མཐུད་ནས་བྱེད་བསྡད་ཡོད་རེད། ལས་ཀ་བྱས་ཚར་བའི་རྗེས་ལ་ཨ་ནི་ནང་ལ་འགྲོ་ཡང་དགོང་དག་ལས་ཀ་བྱེད་ག་འགྲོ། མཚན་གནས་བྱེད་ག་འགྲོ། འོ་འདི་བྱེད་དགོས་རེད། ད་ད་ལྟ་ད་ལྟའི་དུས་ཚོད་ཀྱི་ངེད་ཀྱི་མི་ཚེ་གི་ནར་སི་གི་ལའིཕ་ལབ་དགོས་ར། འོ་འདི་དང་ཨ་ནི་ང་ཚོ་དེ་ཕྱི་རྒྱལ་ལ་བསྡད་མཁན་གྱི་མི་གི་འཚོ་བ་ཤོད་ར། ད་ཡོད་ཨ་འདྲ་འགྲོ་རེད། ད་བྲེལ་བ་འཚུབ་པོ་ཡོད་རེད། ཕྱི་རྒྱལ་བསྡད་མཁན་དེ་ཚོ་ཧ་གོ་ར། ད་སྔོན་མ་ཡིན་ན་ང་ཚོ་རྒྱ་གར་ལ་ཡོད་དུས་བསམ་རྒྱུ་ད་འོ་ད་ཕྱི་རྒྱལ་འགྲོ་ན་ད་སྐྱིད་པོ་རུ་མཐོང་གི་ད། འོ་ད་ཤ་ཟ་ཡོད་རེད། གཅིག་བྱས་ཡོད་རེད། གཉིས་བྱས་ཡོད་རེད་ཡོད་བསམ་གྱི་ད། ད་ད་ལྟ་སོ་སོ་སྒོ་ང་ལས་ར་ཨ་མ་ལས་ཀ་ཡོད་མང་པོ་བྱེད་དགོས་འདུག་དུས་ཚོད་ལས་དེ་ཡོད་ཡོད་གལ་ཆེན་པོ་རེད་ཤག་འོ་དེ་གི་ཨ་ནི་ངས་ད་ལྟ་ཁོང་ཚོ་ལས་ཀ་བྱེད་དེ་རྒྱུ་ཞིག་སྟོན་དགོས་ར། ད་ལྟ་ཟ་ཁང་འདི་རྗེས་མ་ཨ་ནི་ཨོ་པ་ནིང་བྱས་ཡིན་ར། ཨ་ནི་ང་ཚོ་གི་ཚང་མ་ལ་འགྲེམས་སྟོན་བྱེད་ཀྱིན་འདུག་ད་ད་ལྟ་ཚང་མ་དེ་བཟོས་དང་བཟོ་བཞིན་པའི་སྒང་ལ་རེད། ཚང་མ་ཡོད། ཅ་ལག་ཚང་མ་བཟོས་དང་བཟོ་བཞིན་པའི་སྒང་ལ། ད་ད་ལྟ་ཨོ་ཙི་མང་པོ་ཚར་ཡོད་རེད་ཡ། ཨོ་ཙི་མང་པོ་ཆགས། ཨ་ནི་རྗེས་མ་ཌེ་ཀོ་རེ་ཤན་ཚང་མ་ཚར་ཡིན་ར། ཨ་ནི་ཁྱོད་ཚོ་ཡང་བསྐྱར་མཐོང་གི་རེད། ད་ལྟ་གང་ས་ཧྥུ་ལི་རེ་ནོ་ཝེཊ་བྱས་བསྡད་ཡོད་རེད་ཡ། འོ་འདི་འདྲ་རེད་ལ་ཡ་ལ་ཡ། ལས་ཀ་སྣ་པའི་ཆེན་པོ་རུ་བསྟན་ཞིང་། འོ་འདི་རུ་ད་ཚང་མ་དེ། ཚང་མ་འགོ་ནས་བོ་ཊམ་ནས་བཟོ་དགོས་རེད་ཡ། ཡང་བསྐྱར་ད་བེ་སི་ནས་ཡ། ཚང་མ་འགོ་ནས་བཟོ་དགོས་རེད། ཚང་མ་བཟོས་ཚར་ཡིན་ར། ཨ་ནི་རྗེས་མ་ཡང་བསྐྱར་ཁྱོད་ཚོ་མཐོང་གི་རེད། ཨ་ནི་ད་ལྟ་ད་བྷི་རི་སི་བེན་ཡོད་རྒྱུ་བོད་པ་དེ་ཚོ་གིས་ག་ལེ་ག་ལེ་ཧ་གོ་འགྲོ་གི་རེད་ཡ། ཚང་མ་ཨ་ནི་དེ་ལ་བོད་པའི་གི་ཟ་ཁང་གསར་པ་ཞིག་འགོ་བཙུགས་ཡོད་དུས། ཨ་ནི་ད་མི་གང་མང་མང་ལས་ད་གང་མང་མང་རྒྱབ་སྐྱོར་བྱེད་ཀྱི་རེ་བ་ཡོད། ཨ་ནི་དེ་ཞར་དང་ཞོར་ལ་ང་ཚོ་བོད་པ་མ་ཡིན་པ་དེ་བ་ལ་ད་བོད་པའི་གི་མོག་མོག་དང་བོད་པའི་ཁ་ལག་ལ་དགའ་བོ་ཡོད་པའི་ཡོད་མཁན་ཡིན་པ་ཡིན་ན་ད་ཁྱོད་ཚོ་གི་དེ་ལ་ཁྲིད་ཡོང་ན། མ་འོངས་པའི་བོད་པའི་ཟ་ཁང་གསར་པ་ཅིག་ལས་ཡིན་པ་དེ་ལ་རེད། ཨ་ནི་ལས་ཀ་བྱེད་མཁན་དེ་ཧྥུལ་ཨོན་ལས་ཀ་བྱེད་མཁན་དེ་འདི་རེད། ཨ་ནི་ད་ད་ག་རང་འགྲོ་ཤེས། ཨ་ནི་རྗེས་མ་ཡང་བསྐྱར་འདི་ཟ་ཁང་འདི་ཆ་ཚང་ཞིག་ཚར་ཡིན་ར། ཨ་ནི་ཁྱོད་ཚོ་མ་འོངས་པ་ཡང་བསྐྱར་མཐོང་གི་རེད། And stay tuned for that. ད་ལྟ་ང་གཉིས་ནང་ལ་སླེབས་སོང་། ད་ལས་ཀ་ཚར་སོང་། ཧ་ཚོ་ཞིག་11 12་དང་པོ་གཉིས་པ་གསུམ་པ། ཆུ་ཚོད་བཞི་ལྔ་ཞིག་ལས་ཀ་བྱས་རེད་ཡ། ལས་ཀ་བྱས་ད་ད་ལྟ་ཟ་ཁང་དེ་འཇིགས་བྲལ་ང་ཚོ་གི་གྲོགས་པོ་ད་ཀོ་མོན་ཕི་རེན་ཌི་ར། བོད་ང་ཚོ་ཀོ་མུ་ནི་ཊི་ཊི་བེ་ཊན་ཀོ་མུ་ནི་ཊི་གི་མེམ་བར་ཅིག་རེད་ཡ། ཨ་ནི་ཁོང་ཚོ་ཟ་ཁང་སྒོ་ཕྱེ་ར། འོ་འདི་ང་ཚོ་ད་མགྱོགས་པོ་མགྱོགས་པོ་ལ་ད་ཕི་ནི་ཤིང་ཊཆ་འགྲོ་ད་ཅིག་པེན་ཊིང་འགྲོ་ད་ཅིག་ཙེག་ཙིག་གི་ཅིག་ཡོད་ར། དེ་ཚོ་ང་ཚོ་བྱེད་ག་འགྲོ་རེད། ད་ཨོ་ཚར་ད་70 80་ཚར་ཚར་རེད་ཡ། འོ་འདི་མགྱོགས་མགྱོགས་ནང་ལས་ཁ་ཆེ་ལ་ན། ཤ་ཤ་མ་བྱེད་ན་ད་ར་ང་ད་རེས་དགོང་དག་ཡང་ཡང་བསྐྱར་མཚན་ལས་འགྲོ་ར། མཚན་ལས་འགྲོ་ཨ་འདི་ཆུང་བ་དུས་ང་གཉིས་ཁ་ལག་ཟ་རྒྱུ་ཡིན་པ་ཞུ་གི། ང་ཚོ་ཁ་ལག་ཟ་བ་འགྲོ་དེ་ནས་ད་ད་བར་དུ་འགོར་ས་ཁ་ལག་ཟ་ད་འབྲས་བཙོས་ཤེས། འབྲས་བཙོས་ཤེས་ཡོད། འབྲས་བཙོས་ཟ་ཡི་ར། ཨ་ནི་ལམ་སང་ཕ་རའི་རའི་སི་འགྲོ་ཅིག་བཟོས་སམ། ཕ་རའི་རའི་སི་ཅིག་བཟོས། ཨ་ནི་ཕ་རའི་རའི་སི་ཅིག་བཟོས། ཨ་ནི་དེ་ནས་མགྱོགས་མགྱོགས་ཁ་ལག་ཟ། འཇིགས་བྲལ་ཡང་ཁོ་ཁེ་ཆབ་འགྲོ་ཤག་འགྲོ་རོགས་པ་དེ་ཚོ་མཉམ་དུ་ཡ། རྒྱུན་རིང་པོ་འགོར་ས་ཁོང་ཚོ་ཁེ་ཆབ་འགྲོ་མ་ཕྱིན་ནས་ཡ། འོ་འདི་ཆགས་འདུག་ར། ཨ་ནི་ང་འདི་ཅིག་གཉིད་ཁུག་ཡ། དགོང་དག་ཆུ་ཚོད་9་པ་9་འདི་ཆགས་ས་འགྲོ་ར། ང་མཚན་ལས་ཡོད་ར། ས་ཤོད་ཆུ་ཚོད་7་པ་ཚ་ཡིར། འོ་འདི་གི་ད་ང་གཉིས་ད་ལྟ་ངས་འབྲས་བཙོས་ཤེས། འབྲས་བཙོས་ཟ་ཡི་ར། མགྱོགས་མགྱོགས་པོ་ཁ་ལག་ཅིག་བཟོས་ར། ཨ་ནི་ཅིག་ཟ། ཨ་ནི་ང་འདི་ཅིག་གཉིད་ཁུག་ན་མ་འདུག་ཡ། ང་འདི་ཕོ་རོ་ཛན་ཟ་ཡ། Vegetable mix frozen ཤོག་འདི་དང་ཨ་ནི་egg fried rice བཟོ་བསམས། Egg fried rice བཟོ་བསམས་སོང་། འོ་འདི་egg fried rice ཅིག་བཟོས། ཨ་ནི་ཁ་ཆེ་རེད། ཨ་ནི་ང་ངལ་གསོ་རྒྱག་རེད་ལ་ཡིན་ཚང་མ་ལོ་ལ། ཨ་ནི་night shift དང་དེ་ཚོ་ལས་ཀ་ཤར་ཆོག་ལ་དུང་དུང་ཆོག་ར། དེ་ཚ་སོ། Fried rice ཚ་སོ་ཡ། ཞིམ་མདོག་ཆགས་སོང་། ན་བི་ཌིའོ་ནང་ག་འདྲ་མཐོང་གི་མི་ཧ་མ་སོང་། ཞིམ་མདོག་འདྲ་ཆགས་སོང་། ཁྲོ་ཤ་ཏོ་ར། ཁ་ཞིམ་པོ་ལབ་ན། སྒོག་པ་ཡོད། ཡོད་ཡག་པོ་དངོས་ར། དེ་ཞིག་ཚིག་བཅུ་ར་དེའི་དྲི་མ་ཡོད་ཞིམ་པོ་དེ་དེ་ཞིག་སྒོག་པ་ཅིག་ཡོད། Fried rice ནང་སྒོག་པ་ཡོད་ད་ཡོད་ཞིམ་པོ། ཚེ་སྣ་ཁ་མང་པོ་སྤེལ་ད། འོ་འདི་དེ་ཡག་པོ་བྱས་སོང་། སྒོ་ང་བླུགས། འདི་རུ་གཏོང་ད་དེ། འདི་རུ་ཡ་ད། ཞིམ་མདོག་ཆགས་ཤག་ཡ་ཡ། ཨ་ནི་ད་ཁ་ལག་ཅིག་ཟ། ཨ་ནི་དེ་ནས་དེ་ཞིག་ངལ་གསོ་རྒྱབ། ཨ་ནི་དགོང་དག་མཇལ་ཡོང་ཚང་མ་ལོ་ལ། ཝེ། For now. ད་ལས་ད་ཚེ་ལས། ཆུ་ཚོད་10་པ་10་བར་དུ་ཡ་ད་ད། མ་རེད་10་པ་མ་རེད་10་དང་སྐར་མ་10་ད་སྐར་མ་20་འདུག་ང་ལས་འགོ་ཚུགས་ལ་དགོང་དག་ཆུ་ཚོད་10་ཕྱེད་ཀ་ལ་འགོ་ཚུགས་འོ་ཞོའི་ཆུ་ཚོད་7་པ་ཚ་ཡིན་ད་ར། ང་མྱངས་སུ་ཡོད་ཨ་མ་བས་ཊོ་མ་ཊའིཛ་བྱེད་ཆོག་ཡ་མཚན་ལས་བྱས་ཏེ་ད། ནང་ལས་ད་ངས་ཁ་ལག་བཟོས་ས་ཁ་ལག་བཟོས་བྱས་ནས་ནི་ཉལ་ཊ་རའི་བྱས་ད་ར། ཨ་མ་ཆུ་ཚོད་6་ཆ་ནས་གཉིད་ཁུག་སོང་། ཆུ་ཚོད་4་3་4་འགྲོ་ཞིག་གཉིད་ཁུག་སོང་ས། ཨ་མ་གཉིད་ཁུག་མ་ཐུབ་ནས་ཞོགས་ཀས་ཅིག་ཏོ་ད་རིང་ཀོ་ཧྥི་གཉིས་བཏུང་བ་ཕྱིན་པ། བྷི་རེག་ཕ་སི་ལ་ཀོ་ཧྥི་བཏུང་ཡིན། ཨ་ནི་ཆུ་ཚོད་12་ལ་ཡོད་ཨའི་སི་ཀོ་ཧྥི་བཏུང་ཕྱིན། Oh my god. ཉོས་ཏེ་ཀ་ཧྥེ་དེ་ཀ་ཧྥེ་ནི་ཤོར་ར་ཚང་མ་གཟུགས་པོ་ནང་ལོགས་ལ་ཞེ་པོ་འཁྲབ་དགོས་འདུག་མགོ་ན་མའི་གྷི་རེན་མའི་གྷི་རེན་ན་སུ་ཡང་ང་ཡོད་ཤུ་ན་སོ་ན་སེ་སུ་རྒྱ་ནི། ཨ་ནི་ངལ་གསོ་བྱས་ར་མ་སྟ། ད་ངལ་གསོ་བྱས་ར་མ་སེ་ད་ད་གཉིད་ཡོད་འགྲོ་གཉིད་འགྲོ་ཞེ་མེ་ལངས་གཉིད་འགྲོ་སྐྱུག་སྐྱུག་སྐྱུག་བྱེད་ཉོ་ད་ཁ་ལོ་ཁྱེད་ཚོར་བྱེད་དུ་ཡ། ཞོགས་ཀས་ཆུ་ཚོད་7་པ་ལངས་ར། 7་པ་ནས་བཞིན་ད་ལྟ་བར་དུ་ངལ་གསོ་ཡོད་མ་ར། ཨ་ནི་སང་ཞོགས་ཆུ་ཚོད་7་པ་ཚར་ཡི་ར། Oh my god. ད་ལྟ་བ་ད། ད་ཞང་ཚོ་རུ་ད་གས་མ་ཆེ་བ་ཤོད་ལ་ཡ། ཡ་ས་ཡི་ཏིས་མ་ཉུ་ཁོ་རེ་ངོ་ཤེས་ལ་འགྲོ་ར། ཨ་ནི་ཚང་མ་ལོ་ཐུང་ནུས་ཆོག་ར། Good luck to myself. Let's so ཨིན་ད། ཨོ་དོ་སྣང་བྱུང་ཟེར་ཏེ། ངས་ཅི་ཕོན་ཀ་བར་བརྗེ་ཡོད་ཡིན་པ། དེ་སྙིང་རྗེ་དང་ཡོད་ཀྱི་དང་པོ་མཚམས་མཚམས་ཨ་ནི་འགྲོ་ཅི་སེལ་ཕི་འགྲོ་གི་ར་དང་པོ་གདོང་ཉེའུ་དེ་མཐོང་བསྡད་ཤོག་སྒོ་དཀར་དེ། Alright guys, welcome back to the night shift. See ya. Oh. ད་ལྟ་ཆུ་ཚོད་3་དང་ཕྱེད་ཀ་འདུག་ཡོད། 3་དང་ཕྱེད་ཀ་ད་ང་ད་ལྟ་མཚན་ལས་ཕྱིན་ནས་བར་གསེང་ལས་བར་གསེང་ང་ཚོ་ཆུ་ཚོད་1་ཡོད་སྟབས་ཡ་ནས་ཡོད། དགོང་དག་མཚན་ལས་བྱས་ན་ད་ལྟ་ཆུ་ཚོད་1། འོན་ཏེ་གི་ང་ག་དུས་ནས་མཚན་ལས་བྱས་ར་མཚན་ལ་གྲོགས་ཏོ་འདུག་ཡ། ཨ་ནི་ཁ་ལག་འགྲོ་ཁྱི་ལི་ཡ་ད་ཚུ་ཚོ་ཏོ་འུ་ཚོ་འུ་ཚོ་གན་དེ་ནས་ཆོས་མི་འདའ་ཁ་ཅིག་ལས་ཨ་ནི་ཆེ་བ་ད། འོན་ཏེ་གི་ང་ད་གི་འབྲས་སི་འབྲས་བཟོས་ས་ཕྲའི་རའི་སི། འོན་ཏེ་ཕྲའི་རའི་སི་དེ་ཁྱི་ལི་འོན་ཏེ་ཚ་བོ་ཞིག་བཟོས། ཨེ་ངས་ཁྱོད་ཚོ་ཅིག་སྟོན་དགོས་ད་ལོ། ད་ལྟ་པ་ད་ཤིཕ་ཊི་ད་ཏག་ཏག་འགྲོ་འདུག་ཊིམ་དཔེ་ཡག་པོ་འདུག་ཡ། ད་སྟབས་ཡག་ནི་ནའིཊ་ཤིཕ་ཀྱི་ཚང་མ་ཊིམ་ཡག་པོ་འགྲོ་ཁེས། འོན་ཏེ་གི་ཨ་ནི་ཏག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 ་འགྲོ་རེད་ཤི་ད། ད་ང་ད་གིན་གཉིད་ནང་ལ་ཡོད་དུས་གཉིད་ཁུག་ཡ་མ་ར་ར་གཉིད་ཁུག་མ་ཐུབ་ར་ང་ཡོད་མྱངས་ད། ད་ད་ལྟ་ཨོ་སི་ཏུ་རོགས་པ་ཡག་པོ་འགྲོ་ཡོད་ན་ད་ར་ཏིས་བྲེལ་ལ་ཚོ་ཆ་ན་ཡི་དཀའ་ལས་འགྲོ་ཁེ་ཚོར་གི་མིན་ད། ཡིན་ནའི་ང་ཆུ་ཡོད་མང་པོ་བཏུང་ཁེ་ཆུ་ད་ལྟ་འདི་དོ་དེ་མོག་མོག་འདི་ག་ཚོད་དུ་ཡོད་ད་འདི་ལྔ་པ་ཡིན་རྒྱུ། ཆུ་ཁོལ་གྲང་ཡ་ཡོད་མང་པོ་བཏུང་ཡིན་ཡ་ཁ་ཅིག་ལ་ན། གཉིད་ནི་གཉིད་བྲོ་ར་ད་ཌི་ཊོག་སི་བྱེད་འོ་ད་ཀ་ཧྥེ་ཉོ་རྒྱུ་གང་ཚང་མ་ཌི་ཊོག་སི་བྱེད་ཆེན་པོ་མང་པོ་བཏང་བྱེད་ར་གཙང་མ་འགྲོ་ཆ་འགྲོ་ད། འོ་འདི་གི་ཨ་ནི་དེ་གང་གི་ཅིག་སྟོན་གོ་ད་ལོ། ཛ་ར་ཆེ་ཏོ་ལ་ས་ཅིག་སྟོན་གོ་ལ་ས་ཁ་ལ་ཝའི། དེ་པི་ཀལ། ན་ག་པི་ཀལ་ལས་ཤོ། ང་མ་ཡོད་ཞིམ་པོ་ད་སི་པན་ཁ་ཚ་བོ་དགའ་བོ་ཡིན་ན་ད་ང་ཡོད་ཁ་ཚ་བོ། ད་སི་པན་ཟ་ན་ཟ་ཡོད་བསམ་བསམ་འགྲོ་ཟ་དགོས་ཡོད་ད་སི་པན་མདོག་བྱེད་ར་ཡང་ཁ་ཚ་བོ་མེད་རྒྱུ་འགྲོ་ཡིན་ན་ང་ཞེ་དྲག་བྲོ་མི་འདུག་འོ་འདི་གི་ཨ་ནི་འདི་ན་ག་པི་ཀལ་ད་བྷི་རི་སི་བེན་དེ་གཉིས་ན་ད་ར་གལ་སྲིད་ཡང་འདི་དགའ་བོ་ཡོད་ན་དེའི་པི་ཨེ་གི་མདུན་ལ་འདི་ཤོར་ཧ་ལལ་ཧ་ལལ་གི་ཤ་བཙོང་ས་ཤོར་ཡ། དེ་ལ་ཨ་ནི་ཨེ་ཤི་ཡན་ག་ཅི་འདི་པི་ཀལ་ཚོ་མང་པོ་ཡོད་དེ་འདི་བང་ལ་དེ་ཤི་ནས་རེད་ད་སོར་སི་མེན་འདི་ཡ། ན་ག་པི་ཀལ་ཡོད་ཁ་ཚ་བོ་འདི་ཡ། ཟ་ར་ད། དེ་ནི་མ་ཚང་མ་ཚབ་ཤ་རྒྱབ་གྲོད་ཁོག་ཚབ་ཤ་རྒྱབ་ཨ་ནི་ཕོ་ཡག་པོ་མེད་རྒྱུ་ན་གྲོད་ཁོག་བཤལ་ཤོག་འདི་འདི་སྡུག་ཅག་པོ་འདུག་ད་ཡིན་ནའི། ང་སི་པན་འགྲོ་དེ་ཟ་ས་ཉིད་གོམས་ཤིག་ནས་ཆུ་ཡོད་མང་པོ་བཏུང་རྒྱུ་ཨ། འོ་འདི་གི་ཡ། ཨ་ནི་འདི་ཡོད་ཞུམ་ད་ང་ད་ཁ་ཆུ་བོར་གྱུར། ད་ཁ་ལག་ག་རེ་ག་འདྲ་ཟ་ཐུབ་ད་བ། དེ་ཅིག་ཁ་ལག་ད་སི་པན་ཁ་ཚ་བོ་འགྲོ་ད་འདི་ཡོད་པ་ན་ཁ་ལག་གི་བྲོ་བ་འགྲོ་དུས་ཁ་ལོ་ཁ་ལག་ཨེ་པེ་ཊའི་ཊི་དེ་ཡག་འགྲོ་དུས་ཡ། འོ་འདི་གི་ཨ་ནི་ང་ད་ད་ལྟ་འདི་ཟ་ཡིན་པ། ད་ ད་ལྟ་ཟམ་གདོང་རྡོག་མ་ཞོགས་ཀའི་ཆུ་ཚོད་3་ལ་ཆགས་དུས་ལ་སི་པན་ཟ་དེ་ཞིག་འགྲོ་ཡིན་ནའི་ང་འབྲས་ཀྱི་ཡོད། འབྲས་མཉམ་དུ་སི་པན་ནི་ཟས་ཡོད། ཨ་ནི་ཞོགས་ཀའི་ཚ་གི་ར་ཤ་ཤ་མ་ཉལ་བར་ཡང་ཆུ་ཚོད་ཁ་ཤས་ཤིག་མ་གཏོགས་ཉལ་ཡོད་མ་ར། ཨ་འདི་རེད་ཤག་ད་ཡ་ལའིཕ། ད་ཉི་མ་རྒྱ་གར་ལ་ཡོད་དུས་ཨ་ཆུ་ཁྱི་ནང་དཀའ་ལས་ཡོད་རྒྱག་འོ་རུ་མི་འདུག་ཞུ་ན་དཔེ་ཆོག་གི་རུ་བསམ་གི་འདུག་ད་དངོས་གནས་དཀའ་ལས་རྒྱག་རེད་ཤག་ད་དཀའ་ལས་རྒྱག་མ་ཐུབ་ན་ཕྱི་རྒྱལ་འགྲོ་ལས་ཟེར་ན་ད་ར་ད་དངོས་གནས་དེ་ཁག་པོ་འགྲོ་ཆ་ཡོད་འདུག་ཡ། ནང་མི་འགྲོ་ཡོད་ན་མ་འདུག་ཡ། གཞན་པ་ད་སོ་སོ་སིང་གལ་ལས་གཉིས་འགྲོ་འདུག་ཡོད་ར། ང་ཚོ་རོ་ད་དེ་ག་ལེ་ག་ལེ་མེན་ཊ་ལི་ཨི་མོ་ཤི་ནལ་ལི་དེ་ཅིག་ཌྲེན་འགྲོ་ཆ་ཡོད་འགྲོ་དང་ཅིག་ཡ། འོ་འདི་འགྲོ་ཆ་ཡོད་འདུག་ཡ། ནང་ལས་ཀ་ཨ་ནི་དུས་ཚོད་དུས་ཚོད་ར་དུས་དུས་ཨེགས་པི་ལོར་འགྲོ་ཆེད་ཨ་ནི་ཨ་འདི་རེད་འདུག་ད་ཕྱི་རྒྱལ་གྱི་མི་ཚེ་དེ་དེ་འདྲ་རེད་འདུག་ད་རྒྱ་གར་དེ་བ་ལ་སྐྱིད་པོ་ཞིག་འདུག་ཕྱི་སློབ་སྦྱོང་ཐོན་སོ་སོའི་ལས་ཀ་ཡག་པོ་ཡོད། ཕ་མ་སྤུན་ཀྱག་འགྲམ་ལ་ཡོད་ན་ད་ཕ་ནི་པ་དེ་ནས་སྐྱིད་པོ་ཞིག་རེད་ཤག་ཡིན་ན་ཡང་ཨ་འདི་མར་ད་ཡང་དེ་བ་ལ་ཁག་པོ་ཡག་པོ་མེད་རྒྱུ་འགྲོ་ཡ། ཡག་པོ་ཡོད་རེད། དེ་ལ་ཡག་པོ་ཞིག་བསྡད་པ་ན་སི་ཊི་ཛན་འགྲོ་ཆ་ཡི་རེད། ད་སོ་སོའི་བོད་པ་ལ་དེ་ཡོད་མ་ར། སྙིང་རྗེ་ང་ཚོ་ལ་པཱ་སི་པོར་ཡོད་མ་ར། ཨེཊ་ལིསཊ་པཱ་སི་པོར་རག་གི་རེད། ཨ་ནི་ད་མ་འོངས་པ་ཡ་སོ་སོ་སྤུ་གུ་དང་དེ་ཚོ་ཆེད་དུ་བསམ་བློ་བཏང་རྒྱུ་ན་ཡང་ཡག་པོ་ཡོད་ར། ད་ངས་དེ་ཧ་ཅང་ཧ་གོ་ཡོད། ད་ལྟ་ང་གཉིད་རག་ཡོད་མ་ར། གཉིད་མ་རག་པའི་གི་ལེག་ཅར་སྤྲད་དགོས་རེད། ད་སྐད་ཆ་ཚོ་མ་ཉན་ལོ། ང་ད་ལྟ་དེ་གཉིད་དང་ཡོད་མ་ར། འོན་ཏེ་གི་གཉིད་སྐད་ཆ་བཤད་དགོས་རེད་ཡ། ད་ངས་ཁ་ལག་དེ་ཟ་དུས་རྒྱགས་ཚོད་བླུགས་ཡོད། ཨ་མ་དེ་ཚོ་ཡིད་ཆེས་མ་རེད་ཡ། མི་མང་ཆེ་ང་ལབ་ཡི་ད་ཁྱོད་ཁ་ལག་ཞེ་དྲག་ཟ་ཡི་མེད། དེ་གཟུགས་པོ་རྟག་པར་རང་ཆ་འགྲོ་རེད་འདུག་ཨ་འགྲོ་ལབ་ཡི་དུས་ཨང་ཁ་ལག་དེ་ཡོད་ཟེར་གི་ཁ་ལག་དཔེ་དགའ་བོ་ཡོད། ད་འཇིགས་བྲལ་ང་གཉིས་ཆ་ཆུ་ལོ་མང་པོ་འགྲོ་གི་ད། ཚང་མ་ཁ་ལག་དོན་དག་འགྲོ། ཁོ་ཁ་ལག་ཟ་དགའ་བོ་རེད། ང་ཡི་ཁ་ལག་ཡོད་དགའ་བོ་ཡོད་ར། འོན་ཏེ་ཁ་ལག་དོན་དག་ལ་ད་ཁ་ལག་འདྲ་མི་འདྲ་ཟ་བ་འགྲོ་ཡ། འདྲ་མི་འདྲ་ལབ་ན་ཡང་ཨན་ཧེལ་ཐི་འགྲོ་དོན་མ་རེད། ད་སོ་སོ་དངོས་གནས་ར་ཁ་ལག་ཟ་ན་ཟ་ཡིན་བསམ་བསམ་འགྲོ་འདི་ཡ་ཟ་བ་འགྲོ་ཡ། ང་གཉིས་ད་ཁ་ལག་ཡོད་དགའ་བོ་ཡོད། ད་འདི་བཞིན་ཟ་ཡི་ར། འདི་རྗེས་ནས་ཟ་བ་ན་ད་ར་ཁ་ལག་ཚང་མ་མཉམ་སྤྲེལ་སྤྲེལ་བཏང་ཡ་མི་འདུག་ཡ། སྤྲེལ་སྤྲེལ་བཏང་ཁ་ལག་ཚང་མ་ཨ་ཆུ་ད་ཁ་གང་ཚ་ཁ་ཚ་ནི། ཨ་ནི་ཁ་ལག་བྲོ་བ་མེད་རྒྱུ་རེད་ཤག་ད་འོན་ཏེ་བྱས་དུས་ཨ་ནི་ཟུར་ལ་བཞག་འདི་གང་ཚ་དེ་བླུགས་ན་ད་ར་ཨ་ནི་ཁ་ཚ་བོ་ག་ཅིག་ང་ད་ལྟ་ནི་ཁ་ཆུ་འཁོར་ཚ་སི་ཡ། ཁ་ཚ་བོ་ག་ཅིག་ད་དེ་གི་སི་ཊེན་ཐི་འགྲོ་ལ་རང་དེ་ཏིས་ཅིག་མ་ཉུང་འགྲོ་དུས་ཡ། འོ་འདི་རེད་ལེ། ད་ང་ཁ་ལག་ཅིག་ཟ་བ་ར་དང་པོ། ཡ་ཡ་ཁ་ལག་ཅིག་ཟ་ནི་ཏིས་ཅིག་བི་ཌིའོ་རུ་ལྟ་བ་བསམ་སོང་། ནམ་རྒྱུན་ང་དེ་བྱེད་ར་ད་ཁྱོད་ཚོ་ཧ་གོ། ནམ་རྒྱུན་ང་མཚན་ལས་འགྲོ་བྱེད་དུས་ག་ཅིག་ཏིས་བི་ཌིའོ་ཡག་པོ་བཟོས་རེད་དུས་ཡ། དགོང་དག་ཆེ་ཉལ་མེད་ཡ། མཚན་ལས་བྱེད་དུས་ཉལ་མེད། ཉལ་ཚར་ན་ནི་ཚར་ད་ལས་ཀ་བྱེད་ནི་དྲུག་མར། ད་ང་ཆུ་ཚོད་3་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་ང་བར་སེང་བྱེད་ར། 4་དང་ཕྱེད་ཀ་ནས་6་པ་བར་དུ་དེ་ལ་ཡོད་བྲེལ་བ་བྱེད་ཡོད། ད་ཚང་མ་ཡར་ལངས་ཅིག་བྱེད་ར། ང་ཚོ་པེ་ལི་ཨེ་ཊིབ་ལ་ཡིན་ན་ད་ར་འདི་ཡོད། ད་ཁྱོད་ཚོ་ཡང་ཧ་གོ་ནི་འགྲོ་ནི་ལས་ཀ་ཡོད་བྲེལ་བ་ཡོད་རེད་ཡ། ད་ང་ཚོ་བོད་པ་རོ་རིགས་ཡིན་ན་ངས་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གི་འདུག་དངོས་གནས་ཅིག་བྱམས་སེམས་ལས་འགྲོ་དང་བྱང་ཆུབ་སེམས་དཔའ་སྒོམ་ཡ་དང་སེམས་པ་བཟང་པོ་བྱེད། སྐད་ཆ་ཡག་པོ་བཤད་ཡ། པོ་ལའིཊ་ལི་ཨེ་པྲོ་ཆི་བྱེད་ཡ་དེ་ཚོ་ཡོད་གལ་ཆེན་པོ་རེད་ཡ། ང་ཚོ་བོད་པ་ཡིན་ན་ཡག་པོ་བྱེད་ཐུབ་ཀྱི་རེད། དངོས་གནས་ཡག་པོ་བྱེད། རྒན་གསོ་ཁང་དེ་བ་ལས་ཀ་བྱེད་མཁན་ཡིན་ན་བོད་པ་དེ་ཚོ་ཡིན་ན་བྱེད་སྟངས་དང་ཀུན་སློང་ཁོ་རང་གི་ཡག་པོ་དང་བོད་པ་གཅིག་པུ་མ་རེད། ད་ལྟ་ཨེ་ཤི་ཡན་ནང་ལོགས་ལ་ཅིག་དམིགས་བསལ་གྱི་ནང་པ་རིགས་དང་དེ་ཚོ་རིགས་ཤིག་ད་དཔེ་ཡག་པོ་འདུག་ཡ། ད་ལྟ་སྐད་ཤིག་ཤིག་ཁ་ཆུ་ཐོན་གི་ད། འོ་འདུག་ད་པེ་ལི་ཨེ་ཊིབ་ང་ཚོ་སྐད་ཅིག་ཝར་ཌི་དེ་ཆེན་པོ་ཡོད་རེད་ཡ། ང་ཚོ་མི་ག་ཚོད་ཡོད་ལབ་ན་ཝིང་ག་ཚོད་ཡོད། གཅིག་གཉིས་གསུམ་བཞི། ཝིང་བཞི་ཡོད། ཨ་ནི་མི་40་ཡོད་རེད་ཡ། བེཌ་40་ཡོད། ད་ང་ཚོ་ད་རིང་ཡིན་ན་ག་ཚོད་འདུག་མི་36་འདུག་ཡ། ང་ཚོ་ནར་སི་བཞི་འདུག་མ་རེད། ནར་སི་ལྔ་འདུག་ཡ། ཨ་ནི་བགོ་བཤའ་བརྒྱབ་ནས་ད་ད་རིང་སྟབས་ཡག་ནས་ང་ལ་པེ་ཤན་ག་ཚོད་ལབ་ན་པེ་ཤན་བདུན་མ་གཏོགས་མི་འདུག་ནམ་རྒྱུན་ཡིན་ན་མཚན་ལས་བྱས་ཟིན་ན་ད་ར་པེ་ཤན་བདུན་ནས་10་བར་དུ་ཡོད་རེད་ཡ། སྟབས་ཡག་ནས་ད་རིང་ང་ཚོ་ཏིས་ཅིག་ད་སི་ཊེཕ་ནས་ཏག་ཏག་བྱས། ཨ་ནི་པེ་ཤན་གྱི་ལོཌ་ཡར་འགྲོ་སོང་ན་ཨ་ནི་ད་སི་ཊེཕ་མང་ང་འགྲོ་དེ་རུང་དེ་གི་ཨ་ནི་གཅིག་དེ་རེད། ད་ཕ་ལོ་ཊར་རེད་ཤག་མར་འགྲོ་བྱས་བྷྲེག་མིལ་བྷྲེག་རི་ལིབ་བྱེད་ནི་ཡ། འོན་དེ་རེད་ཤག་འོན་དེ་གི་ང་ཚོ་ད་དེ་ཁ་ལོར་ད་མི་བདུན་འདུག་ནམ་རྒྱུན་ཌེ་ཊའིམ་ལ་ཡིན་ན་ད་ཁྱོད་ཚོ་ག་རེ་ཁྱད་པར་ལབ་ངས་ཅིག་ལབ་ར། པེ་ལི་ཨེ་ཊིབ་ལ་དེ་ཤག་པ་རའི་ཝེ་ཊི་དང་པབ་ལིག་ནང་ལོགས་ལ་པ་རའི་ཝེ་ཊི་ཡིན་པ་ཡིན་ན་ཝརཀ་ལོཌ་དང་པེ་ཤན་གྱི་རེ་ཤི་ཡོ་མང་ང་ཡོད། པབ་ལིག་འགྲོ་ཡ་ཚ་མང་ཆེ་སི་ཊེན་ཌར་རེད་ཡ། བཞི་འགྲོ་ནི་འགོ་ཚུགས་ར། ང་ཚོ་བཞི་ལབ་ན་མི་ནི་མམ་རེད་ཡ། ཨ་ནི་བཞི་ར་ན་ད་ཨོ་མ་ད་ཉི་མ་ཚར་ད་ཉི་མ་ཡོད་ཡག་པོ་འགྲོ་བ་འགྲོ་རེད། ཡིན་ནའི་མང་ཆེ་ང་ཚོ་ག་རེ་ལབ་ན་ཞོགས་ཀས་ལྔ་དྲུག་དྲུག་ཨ་འདྲ་ར་ཡོད་རེད་ཡ། ཉིན་གུང་རྒྱབ་ལ་ཡང་ཌི་པེན་ཌི་སི་ཊེཕ་ག་ཚོད་ཡོད་མེད་འགྲོ་དང་པེ་ཤན་ག་ཚོད་ཡོད་མེད་འགྲོ་ཡ། འོ་འདྲ་ར། དགོང་དག་ད་མེག་སི་མམ་10། ད་10་ལས་མང་ང་འགྲོ་བྱས་ན་ད་བེད་ཡོད་ཨོ་ཝར་རེད་ཡ། འོ་འགྲོ་10་སྟབས་ཡ། ད་རིང་ང་ལ་བདུན་འདུག་ད་ང་ཁ་ཆུ་ད་ཧུ་དེ་མིག་གདངས་དེ་ད་ཀོ་འདྲ་བྱེད་དུ་ཝིང་ཝིང་ཝིང་བྱེད་ནས་འདྲ་འགྲོ་དུ་ཡ། ད་ཁ་ལག་ཟ་སྐད་ཆ་ཉུང་ཙམ་བྱས། ཁ་ལག་ཟ་དེ་ཞིག་རི་ཨེ་ནར་ཇའི་ཛི་བྱས། ཨ་ནི་ཆོག་ར། ཡ་ཡ། ཧུ། ཞོགས་ཀས་མདང་དགོང་ཅིག་ནའིཊ་ཤིཕ་དེ་ཚར་བ་དེ་ནང་ལས་ར་བེད། ཐང་ཆད་ད་ཆོད་ར་བེད་གཉིད་ཤོར་ཤག་ བད་ཁོ་རང་གཉིད་ཤོར་ཤག་གཉིད་ཡོད་དུས་ཆུ་ཚོད་2་བར་གཅིག་པོ་དེ་གཉིད་ཤོར་ཤག་དེ་ནས་ཡར་ལངས་ཁ་ལག་ཅིག་ཟོས། གཅིག་སྒྲིལ་དགོས་བསྡད་པ། དེ་ནས་ཁ་ལག་ཟ་དགོས་ནས་ཆུ་ཚོད་1་འདྲ་བོ་ཅིག་ཉལ་ཡིན་ད་ར། ཨ་མ། ཧོབ་མེ་བྷི་རེན་ཕི་རི་ཛི་ཆགས་མ་རེད། བྷི་རེན་ཕི་རི་ཛི་ཆགས། ག་རེ་བྱས་ཡིན་པའི་དྲན་པ་བརྗེད་དུ་ཡོད་ད། ཧོབ་མེ་ག་རེ་ཞོག་ཡོད་ཅོག་ཙོ་ཆགས་ཤག་ད་ཁྱོད་ཚོ་འདི་བྱེད་ཀྱི་མེད་མ་སང་འདི་འདྲ་ཅིག་ཨེགས་པི་རི་ཡན་སི་སྡུག་ཅག་ཞིག་བྱས་ཤག་ད་ད་ལྟ་ནའིཊ་ཤིཕ་2་བར་ཡ། ཨ་ནི་ད་ད་རིང་ཤིཕ་དེ་ང་ལས་བྱེད་ས་གྲོགས་མོ་ཤོར་གྲོགས་འདི་མཉམ་དུ་དགོང་དག་ཧོབ་ཕུ་ལི་ད་ཤིཕ་དེ་ཡག་པོ་ཡོང་བ་ཤོག་ལབ། དེ་ནས་ཉི་མ་གཉིས་ཨོཕ་ཡོད་རེད། ཉི་མ་གཉིས་ཨོཕ་ལབ་ན་གཅིག་ད་བད་ཁོ་རེ་གཟུགས་པོ་རི་ཀ་བར་བྱས་ལ་རྫོགས་རེད་ད། ཉི་མ་གཉིས་པ་དེ་ད་སང་ཉིན་ང་ངལ་གསོ་ཡག་པོ་རྒྱག་ན་འདི་ནེག་སི་ཌེ་ཨོཕ་ལ་ཅིག་བྱས་ཡོད་ན་ད་རང་ནས་བྱས་རེད། འོ་འདི་འདྲ་རེད་ཚང་མ་ལོ། ད་ལྟ་བུ་ཚེ་ཚང་ལ་ཚང་མ་ཐུགས་རྗེ་ཆེ། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ང་སྐར་མ་5་མ་གཏོགས་མི་འདུག་ཨ་ནི་ཕར་ཧེན་ཌི་ཨོ་བར་བྱ་འགྲོ་རེད། ཚང་མ་ལ་ཞུ་དོན་བྱ་བོའི། བོའི་བོའི་བོའི།